གང་ལྟར་བཀའ་གདམས་པའི་གསུང་སྒྲོས་འདི་ཚོ་ནང་ལ་རེད་ཡོང་གི་འདུག་བ། དེ་འདྲ་ཨ་ནི་གཞན་དག་གི་ཁྲིད་ཡིག་འདི་ཚོ་ནང་ལ་ཡོང་གི་འདུག་འབྲི་ཀ་མ་ལ་ཤི་ལ་ལ་ཡ་དེ་ཅིག་ཡོད། གནས་བརྟན་ཅིག་གནས་བརྟན་ཅིག་ཡོད། གནས་བརྟན་དེ་དེ་ཡིན་པ་འདྲ། ཁོ་ག་རེ་ཟེར་དགོས། གནས་བརྟན་བྱས་དབང་ཆེན་པོ་འདྲ་ཅིག་ཡིན་པ་འདྲ། དབང་ཆེན་པོ་བྱས། དེ་ཡིན་ཙང་ཁོས་དགེ་འདུན་གྱི་རྫས་ཆུང་ཆུང་ཅིག་ཁོས་གཉེན་ཚན་ངོ་ཤེས་པ་ལ་སྤྲད་པ་ཡིན། རྫས་ཆེན་པོ་རེད་མི་འདུག་རྫས་ཆུང་ཆུང་ཅིག་ངོ་ཤེས་པ་ལ་སྤྲད་པ་ཡིན། ཁོ་རང་གཙུག་ལག་ཁང་ནང་ལ་སྐུ་འདྲ་སྐུ་མདུན་ཅིག་ལ་འགྲོ་དུས་ལྷམ་གོག་གོན་ནས་འགྲོ་གི་ཡོད་རེད། ལྷམ་གོག་གོན་ནས་འགྲོ་གི་ཡོད་རེད། རྗེས་མ་ཁོ་ཤི་ནས་ཡི་དྭགས་དབང་ཆུང་ཆུང་རྐང་པ་ཕྱི་ནང་ལོག་བསྡད་པ་ཅིག་ལ་སྐྱེས་པ་ཡིན་གསུངས་འདུག་ཨ། འོ་དེ་རེད། དེ་ཡིན་ཙང་ཁོ་རང་གི་ག་རེ་ཟེར་བ་རེད། ངོ་ཤེས་པ་ཡིན་ན་གཉེན་ཚན་ཡིན་ན་གང་ཡིན་ན་དེ་ལ་དགེ་འདུན་གྱི་རྫས་སྤྲད་པ་དེ་གིས་ཁོ་ཡི་དྭགས་ལ་སྐྱེས། ཨ་ནི་གཙུག་ལག་ཁང་ནང་ལོགས་ལ་ཡང་ལྷམ་གོག་གོན་ནས་ཕྱིན་པ་དེ་གིས་རྐང་པ་པའི་ཕྱི་ནང་ལོག་བསྡད་པ་ཅིག་འོ་དེ་རྐང་པ་མར་འདུག་ཕྱི་ནང་ལོག་བསྡད་པ་དེ་འདྲ་ཅིག་གི་ཡི་དྭགས་ཅིག་ལ་སྐྱེས་པ་ཡིན་ཟེར་གསུངས་འདུག་ཨ། འོ་འདི་རེད། བྱས་ཙང་ད་ལས་འབྲས་ཟབ་ཅིང་ཕྲ་བ་སོགས་ནས་ལས་འབྲས་ཟེར་མཁན་དེ་བསླུ་བ་མེད་པ། འོ་དེ་བྱས་ནས་མི་བསླུ་བ་བྱས་ནས་དེ། ལས་འབྲས་མི་བསླུ། འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་མཆི་མའི་རྣང་ཞིག་ལྡོག་གསུངས་ནས། ད་དེ་ནས་ད་འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམ་ན་གསུངས་པ་ཡིན་ཙང་ད་འཁོར་བའི་སྡུག་བསྔལ་དེ་ཡང་ནས་ཡང་དུ་བསམ་དགོས་ཀྱི་ཡོད་རེད། ད་འཁོར་བའི་སྡུག་བསྔལ་དེ་ཞུ་དགོས་ཀྱི་ཡོད་རེད། ད་བཤད་བྱའི་གཙོ་བོ་འདྲ་བོ་དེ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བ་ཟེར་ན་ཡང་མི་འདུག་ངེས་འབྱུང་གི་བཤད་པ་བྱེད་པ་ལ་ཡང་འཁོར་བའི་སྡུག་བསྔལ་དེ་བཤད་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ནང་ལ་ཡང་འཁོར་བའི་སྡུག་བསྔལ་གསུང་ཡག་དེ་ཞེ་དྲག་གི་གལ་ཆེན་པོ་གསུང་གི་ཡོད་རེད། ཕྱི་རྒྱལ་དུ་ཚོ་དགའ་པོ་ཞེ་པོ་རང་བྱས་མེད་པ་རེད། ང་ལ་ཡང་སྡུག་བསྔལ་བཤད་རྒྱུ་ཡོད་མ་རེད་ནང་དུ་ཞིག་ངས་རྩེད་མོ་དང་འདྲ་ཆགས་ལབ་གི་ཡོད། སྟོན་པའི་བདག་པོ་བཅོམ་ལྡན་འདས་ཁོ་རང་གིས་དང་པོ་ནས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་བྱས་ནས་གསུངས་པ་རེད། སངས་རྒྱས་ནས་གསུང་དང་པོ་བྱོན་དུས། ཁོ་རང་མངོན་པར་རྫོགས་པར་སངས་རྒྱས་ནས་གསུང་དང་པོ་བྱོན་ཡོང་དུས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་བྱས་ནས་གསུང་བྱོན་པ་རེད། རྩེད་མོ་དང་ཕྱེད་ཀ་ཞིག་ལབ་གི་ཡོད། དེ་ཡིན་ཙང་ད་མ་དེ་འདྲའི་བདེན་བཞིའི་སྐོར་འདྲ་པོ་དང་ཡང་ཁོ་ག་རེ་ཟེར་བ་རེད། དེ་འདྲའི་ལམ་གཙོ་རྣམ་གསུམ་བཟོ་འདྲ་པོ་དེ་འདྲ་བཤད་དགོས་ཀྱི་ཡོད་ན་འཛེམ་གྱི་མེད། བཤད་ཀྱི་ཡོད། ད་ཆོས་གཞན་དག་བཤད་དུས་ཡིན་གཅིག་མིན་གཅིག་སྡུག་བསྔལ་བཤད་དགོས་ཡ་གང་ཡང་མ་རེད། ཁོ་དེ་གཞུང་དེ་ནང་ལ་མ་སྡུག་བསྔལ་ཐོན་ཡོང་གི་མེད་ན་སྡུག་བསྔལ་བཤད་དགོས་ཡ་ཡོད་མ་རེད་པ། འདུག་ཟེར། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟ་ག་རེ་ཟེར་ན་ངེས་འབྱུང་བཤད་དགོས་ཀྱི་ཡོད་ཡིན་ཙང་ད་སྡུག་བསྔལ་བཤད་དགོས་ཡ་ཅིག་ཆགས་ཡོང་གི་རེད། དེ་རེད། དེ་ཡིན་ཙང་ད་ངེས་འབྱུང་སྐྱེས་པ་ལ་ཡང་སྡུག་བསྔལ་ཤེས་དགོས་ཀྱི་ཡོད་རེད། སྡུག་བསྔལ་ཧ་གོ་དགོས་ཀྱི་ཡོད་རེད། ཨ་ནི་སྡུག་བསྔལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཧ་གོ་བ་ཙམ་གྱིས་ཕན་གྱི་མ་རེད། དེ་ལ་བསམ་བློ་བཏང་ནས་སེམས་ལ་འགུལ་སྐྱོད་རྒྱག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་སྡུག་བསྔལ་དེ་ལ་འོ་རེད། ཨ་ལེ་ངས་ལ་དང་པོ་དེ་ཞུ་ན་འགྲིག་གི་མ་འདྲ། བདེན་པ་བཞིའི་གོ་རིམ་དེ། དང་པོ་སྡུག་བསྔལ་ཤེས་དགོས་ཡ་དེ། རྒྱུད་བླ་མ་ལས། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་ནི་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་བྱས་ནས་གསུངས་པ་ཡིན་དུས་ཙང་ནས། བདེན་པ་བཞི་ཡི་ནང་གི་དང་པོ་ཤེས་པར་བྱ་བ་ཟེར་མཁན་དེ་ཡིན་པར་བྱས་ཙང་། སྡུག་བསྔལ་ཤེས་པར་བྱ་གསུངས་འདུག་དང་པོ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཅེས་གསུངས། བྱེད་པ་ལ་བཟླས་པ་དེ་གི་སྐབས་སུ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་བྱས་ནས་གསུངས་འདུག་ཨ། དེ་ཡིན་ཙང་སྡུག་བསྔལ་དེ་ཤེས་པ་བྱེད་དགོས་པ། སྨན་མེད་ན་ང་རང་ཚོ་ན་ཚ་ན་ནས་སྨན་ཟ་བ་ལ་ཡ་ད་ག་ཚོད་ཚོད་ཚོད་བྱས་ནས་སྨན་ཟས་བཞག་ན་འགྲིག་གི་མ་རེད་པ། ཨེམ་ཆི་བསྟེན། ཨེམ་ཆི་གིས་སྨན་ཚོད་ཚོད་བྱས་ནས་སྤྲད་ན་འགྲིག་གི་མ་རེད་པ། ད་བོད་ཀྱི་ལུགས་སྲོལ་བྱས་ན་རྩྭ་སྟེར་ཆུ་སྟེར། ཕྱི་རྒྱལ་ལུགས་སྲོལ་བྱས་ན་ཨ་ནི་མིང་སྲིང་དང་དེ་འདྲ་བྱས་འདུག་པ། འདི་འདྲ་འདི་འདྲ་ལྟ་ཡ་དེ་འདྲ་ཡོད་རེད་པ། དེ་བལྟས་ནས་ཁོ་ན་ཚ་དེ་ག་རེ་རེད་ཤག་བལྟས་ནས་ཨ་ནི་སྨན་སྤྲད་ཀྱི་ཡོད་རེད་པ། དེ་ཡིན་དུས་ག་རེ་ཟེར་རེད་པས་ནི་སྡུག་བསྔལ་བདེན་པ་དེ་ནད་དང་འདྲ་བ་ཡིན་པ་རེད། ཀུན་འབྱུང་བདེན་པ་དེ་ནད་ཀྱི་རྒྱུ་དང་འདྲ་བ་རེད། འགོག་པའི་བདེན་པ་དེ་ནད་ཞི་བའི་བདེ་བ་དང་འདྲ་བ་རེད། ལམ་གྱི་བདེན་པ་དེ་སྨན་དང་འདྲ་བ་རེད། འོ་ཅི། དེ་དང་དེ་འདྲ་ཡིན་དུས་ཙང་ནི། ད་གིན་ཞུ་བསྡད་པ་ནང་བཞིན་ང་རང་ཚོ་ཨེམ་ཆི་བསྟེན་ནས་ན་ཚ་ངོས་ཟིན་དགོས་པ་ནང་བཞིན་དང་པོ་སྡུག་བསྔལ་དེ་ཤེས་པ་བྱེད་དགོས་པ་རེད། སྡུག་བསྔལ་ཧ་གོ་བ་བྱེད་དགོས། སྡུག་བསྔལ་ཤེས་ནས་ དེ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་ཤེས་ན་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་། སྡུག་བསྔལ་གྱི་རྒྱུ་རྩད་བཅད་ནས་ཀུན་འབྱུང་ལ་སྤོང་འདོད་ཡོང་དགོས་པ་རེད། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོ་མ་ཤེས་ན། སྤོང་འདོད་ཡོང་གི་མ་རེད། ཀུན་འབྱུང་སྤོང་འདོད་ཀྱི་བསམ་བློ་དེ་ཡོང་གི་མ་རེད། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཧ་མ་གོ་ན། སྡུག་བསྔལ་ལ་བདེ་བ་འཛིན་ན། སྡུག་བསྔལ་བ་ལ་བདེ་བ་འཛིན་པའི་བློ་དེ་ཡོད་ན། དེ་ནི་སྡུག་བསྔལ་སྤོང་འདོད། སྡུག་བསྔལ་གྱི་རྒྱུ་སྤོང་འདོད་ཡོང་གི་མ་རེད། སྡུག་བསྔལ་དང་བྲལ་འདོད་ཡོང་གི་མ་རེད། འོ་དེ་རེད། ཇི་ལྟར་དེ་འདྲ་ཡིན་དུས་ཙང་ནས། འོ་དེ་བྱས་ནས་ག་རེ་ཟེར་རེད་པས་ནི། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་ངོས་ཟིན་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་ཡོད་རེད། ད་དེ་འདྲ་ཡིན་དུས་དེ་ལྟ་བུའི་སྡུག་བསྔལ་དེ་ལ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ངོས་ཟིན་པ་བྱེད་པ་ལ་ཡང་སྡུག་བསྔལ་གྱི་ངོས་འཛིན་སྡུག་བསྔལ་ག་འདྲ་ཡོད་རེད་ཟེར་ན། ཨ་ནི་ལམ་རིམ་ནང་ལ་ཡང་དེ་གསུངས་འདུག་ཨ། སྡུག་བསྔལ་བརྒྱད་བྱེད་པ། སྡུག་བསྔལ་དྲུག་བྱེད། སྡུག་བསྔལ་གསུམ་བྱེད། འོ་དེ་འདྲ་གསུངས། ད་དེ་ནང་ནས་སྡུག་བསྔལ་བརྒྱད་དེ་མི་ཡི་སྡུག་བསྔལ་གྱི་དབང་དུ་བྱས་ནས་གསུངས་ནས། མི་ཡི་སྡུག་བསྔལ་ཁོངས་སུ་བསྡུས་པ་རེད། མི་ཡི་སྡུག་བསྔལ་ཁོངས་སུ་བསྡུས་ནས། ད་ཁོ་རང་སྐྱེ་རྒ་ན་འཆི་བཞི་པོ་དེ་དེ། འགྲོ་བ་རིགས་དྲུག་གང་ག་ལ་ཡོད་རེད་བ། རེད་དེ་ཡིན་ན་དེ་ནང་ནས་ང་རང་ཚོ་མི་ལ་ད་གཙོ་ཆེ་བ་འདྲ་བོ་བྱས་ནས་ང་རང་ཚོ་ཧ་གོ་ཡ་ལས་སླ་འདྲ་བོ་ཅིག་ཡོད་རེད་བ། དེ་བྱས། ད་དེ་གང་ལ་བཞི་པོ་དེ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། གྲོགས་སྡུག་པ་དང་བྲལ་བའི་སྡུག་བསྔལ། གྲོགས་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། དེ་བཞི་པོ་དེ་མི་ལ་དཔེ་ད་མང་བ་ཡོད་རེད། མི་ལ་ཡོད་ཤས་ཆེ་བ། མི་ལ་ཤས་ཆེ་བ་ཡིན་སོང་ཙང་ནས་དེ་སྡུག་བསྔལ་བརྒྱད་པོ་དེ་མི་ཡི་སྡུག་བསྔལ་གྱི་ནང་དུ་འདུས་པ་ཡིན་སོང་རེད། ད་སྡུག་བསྔལ་གསུམ་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོངས་སུ་འདུས་པ་ཡིན་སོང་རེད། དེ་ཡིན་དུས་དེ་ནས་ད་སྡུག་བསྔལ་དྲུག་གསུངས་པ་རེད། སྡུག་བསྔལ་དྲུག་དེ་ཡིན་ཙང་ད་སྡུག་བསྔལ་དྲུག་དེ་མར་མདོར་བསྡུས་ཀྱིས་ཞུས་བྱས་ན་དེ་ཨ་ལས་ངས་བྱམས་ཆོས་ནང་བྱས་ན་འགྲིག་གི་མི་འདྲ། གཉེན་ལ་གྱུར་འགྲོ་གི་ཡོད་རེད། གཉེན་དགྲ་ལ་གྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ཡང་འཁོར་བ་ལ་དེ་ཡག་ག་འདུག་མ་གཏོགས་སྒུག་བསྡད་ན། ཡ་ད་ཁྱེད་རང་ཚོ་སོ་ཀྱི་ཆོས་གོས་གནང་ན་ངས་མར་ཞུ་གིན་ཞུ་གིན་བྱས་བཞག་ན་དེ་ཡག་ག་འདུག་མ་གཏོགས་སྒུག་བསྡད་ན་ཨ་ནི་འོན་ཏེ་སྐར་མ་10་15་གི་འཕྲོ་བརླག་ཕྱིན་འདི་བྱེད། དེ་ཡིན་ཙང་ད་སྡུག་བསྔལ་དྲུག་ག་རེ་རེད་ཟེར་ན། དང་པོ་དེ་ངོམས་པ་མེད་པའི་ཉེས་པ་ཟེར་དེ་རེད། ངོམས་པ་མེད་པའི། དང་པོ་དེ་ངེས་པ་མེད་པའི་ཉེས་པ་ཟེར་དེ། ངེས་པ་མེད་པའི་ཉེས་པ་ཟེར་དེ་ག་རེ་རེད་ཟེར་ན། འཁོར་བ་ཟེར་མཁན་དེ་ལ་ཕ་བུ་ལ་གྱུར་འགྲོ་གི་ཡོད་རེད། མ་བུ་མོ་ལ་གྱུར་འགྲོ་གི་ཡོད་རེད། དེ་ལྟར་དེ་འདྲའི་དེ་འདྲའི་བྱེད་དུས་ཨ་ནི་ངེས་པ་རྩ་ནས་མེད་སོང་ནས། འོ་དེ་བྱས་ནས་འཁོར་བ་ཟེར་མཁན་དེ་ལ་ངེས་པ་མེད་པ་རེད། དགྲ་གཉེན་ལ་གྱུར་འགྲོ་གི་ཡོད་རེད། གཉེན་དགྲ་ལ་གྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ཡང་འཁོར་བ་ལ་ཡང་ཡིད་བརྟན་བྱ་ས་མེད་པ། ཨ་ནི་ངེས་པ་རྩ་ནས་མེད་པ་བྱས་ནས་འོ་ད་དེ་འདྲ་ཡིན་པ་རེད། ད་སྔོན་ད་རྒྱ་གར་ཡིན་གྱི་རེད་པ། དེ་ཚོ་ལོ་རྒྱུས་བརྗོད་པ་རེད། གང་ཡིན་ཟེར་ན། མི་ཚང་གཅིག་བྱས། མི་ཚང་དེ་གི་རྒྱབ་ལོགས་དེ་ལ་ཡང་ག་རེ་ཟེར་དགོས་ད། རེད། མཚོ་ཟེར་དགོས་མ་རེད་ད། མཚོ་འདྲ་པོ་ཆུང་ཆུང་ཅིག་བྱས། འོ་དེ་དེའི་ནང་ལ་ཉ་ཡོད་པ་འདྲ། ཉ་ཡོད་ཙང་མི་ཚང་དེ་གི་པ་ཕ་དེ་གི་རྟག་པར་དེ་ལ་ཉ་ཟིན་ནས་ཉ་ཟས་བྱས། འོ་ད་དེ་འདྲ་བྱེད་དགོས་ཟེར། ཉ་ཟིན་བྱས། དེ་འདྲ་བྱེད་དུས་ད་པ་ཕ་དེ་ཤི་ནས་ཉ་ཡི་སྐྱེ་བ་བླངས། ཨ་མ་དེ་ཤི་ནས་མི་ཚང་ལ་ཆགས་ཞེན་ཡོད་ཙང་ཁྱིའི་སྐྱེ་བ་བླངས། ཨ་ནི་བུ་མོ་ཡིན་མནའ་མ་ཡིན་བེད་ཀྱི་ག་རེ་ཡིན་ན་དེ་ལ་ཡ་ཨ་ནི། བྱི་བོ་བྱེད་མཁན་ལོག་གཡེམ་བྱེད་མཁན་གྱི་ཁོ་རང་མི་གཅིག་ཡོད་པ་འདྲ། དེའི་ཁྱོ་ག་དེ་བུ་མོའི་ཁྱོ་ག་དེ་བསད། དགྲ་ཡིན་པ་འདྲ། དེ་ཚོ་དགའ་པོ་ཡོད་མ་རུང་དེ་བསད་པ་ཡིན་པ། དེ་བསད། དེ་འདྲ་བྱེད་དུས་ད་ནམ་ཞིག་ཅིག་ལ་ཡང་པ་ཕ་དེ་ཉ་གི་སྐྱེ་བ་བླངས། ཨ་མ་དེ་ཁྱིའི་སྐྱེ་བ་བླངས་བསྡད་ཡོད་རེད་པ། དེ་དགྲ་དེ་བུ་མོ་དེ་གིས་སྤུ་གུ་གི་སྐྱེ་བ་བླངས། འོ་དེ་ད་དེ་འདྲས་བྱས་པའི་ཁ་ཐུག་དེ་ལ་ཡང་ཨ་ནི་ཕ་ཤ་ཟ་ཞིང་མ་ལ་འདེད། གྲང་དམྱལ་ཟླ་བོ་པང་དུ་བླངས། ག་རེ་ཟ། ཡ་ད་ཚིག་དེ་ཡག་པོ་བྱས་མ་སོང་། ཁྱོ་ཡི་རུས་པ་ཟ། རེད། རུས་པ་འཁོར་བའི་ཆོས་ལ་གད་མོ་བྲོ་བྱས་ནས་མ་ད་དེ་གསུངས་པ་ཡིན་པ། དེ་ད་པ་ཕ་དེ་ཉ་ལ་སྐྱེས་བསྡད་ཡོད་ཡིན་ཙང་དེ་ཤ་དེ་ཟ་གི་ཡོད་རེད་པ། ཨ་མ་དེ་ཁྱིའི་སྐྱེ་བ་བླངས་བསྡད་ཡོད་ཡིན་ཙང་དེ་ཁ་ལག་རེ་བ་བྱས་ནས་ཡར་ཡོང་ནས་མར་རྒྱུགས་ཟེར་ནས་ཉེས་རྡུང་བཏང་ཡོད་ས་རེད་པ། འདི་རེད། བྱས་ཙང་ད་ཁོ་རང་གིས་སྔར་བསད་བཞག་པའི་མི་དེ་ཨ་ནི་བུ་མོ་དེ་ལ་ཆགས་སེམས་ཡོད་པ་ཡིན་ཙང་དེ་འདྲའི་གི་རྐྱེན་གྱིས་ཨ་ནི་སྤུ་གུ་ལ་སྐྱེས་བསྡད་ཡོད་ཟེར་ནས། དགྲ་དམྱལ་དགྲ་བོ་པང་དུ་བླངས་སོང་ནས། འོ་དེ་བྱས་ནས་འཁོར་བའི་ཆོས་ལ་གད་མོ་བྲོ་སོང་ནས། འོ་ད་དེ་སོང་ནས་དེ་ཡིན་དུས་བྱས་ཙང་ཁོ་ངེས་པ་མི་འདུག་ག། འོ་དེ་རེད། བྱས་ཙང་ངེས་པ་མེད་པ་ཟེར་ནས་ངེས་པ་མེད་པའི་ཉེས་པ་ཟེར། ད་ངོམས་པ་མེད་པའི་ཉེས་པ་ཟེར་དུས་ཙང་ནི། ད་འཁོར་བའི་ནང་དུ་སྐྱེ་བ་དཔེ་ཧ་ཅང་གི་མང་པོ་བླངས་ནས་ཨ་ནི་དེ་འདྲ་བྱེད་དགོས་པ་རེད། དེ་ཡིན་དུས་ཙང་ནི། དཔེར་ན་སོ་སོ་དེ་ནི། དགའ་པོ་ཉེ་པོ་ཤི་ནས་མིག་ཆུ་བཏང་བཞག་པ་གཅིག་པོ་ཁོ་མིག་ཆུ་དེ་ཁ་ཐུག་ཁ་ཐུག་བརླག་འགྲོ་གི་རེད་མ་གཏོགས། མ་བརླག་པ་ཅིག་མཉམ་དུ་ཡོད་པ་ཡིན་ན་དཔེ་རྒྱ་མཚོ་ཆེན་པོ་ནང་བཞིན་དཔེ་རེད་ཐུབ་ཡ་ཡོད་རེད་གསུངས་ནས། འོ་དེ་འདྲ་དང་འོ་དེ་འདྲ་གསུངས། དེ་ཡིན་ཙང་ངོམས་པ་མེད་པ། ངོམས་ཟེར་དུས། ད་སྐྱེ་བ་བླང་དགོས་མ་རེད་ཟེར་ཡག་གི། འགྲིག་སོང་ཟེར་ཡག་མེད་པ། སྐྱེ་བ་ག་ཚད་བླངས་ན་ཡང་ད་ལྟ་ཡང་བླངས་ནས་འོ་ད་དེ་འདྲ་བྱེད་དགོས་པ་རེད། འཁོར་བའི་ནང་དུ། ད་ཁོ་ཐར་པའི་གོ་འཕང་ཐོབ་སོང་ན་དེ་ནི་སྐྱེ་བ་བླང་དགོས་མ་རེད་པ། ལས་དང་ཉོན་མོངས་དབང་གིས་སྐྱེ་བ་བླང་དགོས་མ་རེད་པ། དེ་བར་དུ་ད་སྐྱེ་བ་བླང་བྱས་ཙང་ངོམས་པ་མེད་པའི་ཉེས་པ་ཟེར། ལུས་ཡང་དང་ཡང་དུ་འདོར་བའི་ཉེས་པ་ཟེར། ད་ལུས་དེ་ནི་ད་རེད། ལུས་ག་རེ་ཟེར་བ་རེད། མཚམས་རེ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འདྲའི་སྐྱེ་བ་བླངས། མཚམས་རེ་དེ་ནི་དཔེ་དམྱལ་བ་ཡི་དྭགས་དེ་འདྲའི་སྐྱེ་བ་བླངས། ཨ་ནི་དཔེ་མཐོ་དམན་ངེས་པ་མེད་པ་ལུས་དེ་འདྲ་བླང་གི་ཡོད་རེད་པ། དེ་ཡིན་ཙང་ལུས་ཡང་དང་ཡང་དུ་འདོར་བའི་ཨ་ནི་འོ་དེ་ཉེས་པ། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ཀྱང་། སླར་ཡང་ལས་ཀྱི་དབང་གིས་ངན་སོང་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར་སོང་ནས། འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་ཡང་། ལས་བཟང་པོའི་འཕེན་པ་རྫོགས་འགྲོ་དུས་གཞུག་གུ་མི་གཡོག་པོ་གི་གཡོག་པོ་དེ་འདྲ་ལ་ཕྱིན་འགྲོ་བ་རེད། ད་འཇིག་རྟེན་ན་ཚངས་པ་དང་བརྒྱ་བྱིན་ཟེར་ནས་ཞེ་དྲག་གི་ཧ་ལས་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཡང་ས་སྟེང་ལ་མར་ལྷུང་ནས་མི་ད་ག་པ་ག་ལ་ཡར་གྱུར་འགྲོ་ཡ། འོ་ད་དེ་ཡིན་པ་རེད། མོ་དེ་འདྲ་བྱས། ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་ཡིན་པ་རེད། ད་ཡང་དང་ཡང་དུ་ཉིང་མཚམས་སྦྱོར་བ། ད་སྐྱེ་བ་དེ་དཔེ་ཡང་ནས་ཡང་དུ་སྐྱེ་བ་བླངས་ནས་སྐྱེ་ནས་སྐྱེ་བླངས་ནས་འོ་ད་དེ་འདྲ་བྱེད་ཀྱི་ཡོད་པ་དང་། ཡང་དང་ཡང་དུ་མཐོ་དམན་དུ་འགྱུར་བ་དང་། ཡང་ཡང་མཐོ་དམན་དུ་འགྱུར་བ་ཟེར། ད་ཡང་ནས་ཡང་དུ་མཐོ་པོ་ནས་མར་དམའ་པོ་ཆགས། དམའ་པོ་ནས་ཡང་ཡང་མཐོ་པོ་ཆགས། ད་དེ་འདྲ་དེ་འདྲ་བྱས་ནས་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་དང་། ད་འདི་ལ་དེ་ནི་འཁོར་བ་ཟེར་མཁན་དེ་ཨ་ནི་དཔེ་མཐའ་དེ་ཨ་ནི་དཔེ་ཡག་པོ་མ་རེད་གསུངས་ནས། ག་རེ་རེད་ཟེར་ན། མཐོན་པོའི་མཐའ་མ་དེ་ལྷུང་བ་རེད་གསུངས་ནས། ཡར་མཐོན་པོ་ག་ཚད་རེད་ན་ཡང་གཞུག་གུ་གཞུག་གུ་དེ་ལ་མར་ལྷུང་འགྲོ་ཡ་ཡིན་པ་རེད་གོ། ག་ཚད་ཡར་མཐོན་པོ་ག་ཚད་ཡིན་ན་ཡང་མཐའ་མ་མར་ལྷུང་ཡ་རེད། མཐོན་པོའི་མཐའ་མ་ལྷུང་བ། བསགས་པའི་མཐའ་མ་འཛད་པ། ད་ནོར་ལོངས་སྤྱོད་དང་གཅིག་འབྲུ་དང་དངུལ་དང་གཅིག་དེ་འདྲ་ག་རེ་ཡིན་ན་ཡང་བསགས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 ་ནས་གཞུག་གུ་དེ་ལ་འོ་དེ་བྱས་ནས། འཛད་འགྲོ་ཡ་རེད། འཕྲོ་བརླག་འགྲོ་ཡ་རེད། བསགས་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 མཐའ་མ་དེ་ཨ་ནི་མར་འཐོར་ཞིག་ཕྱིན་ནས་མེད་པར་འགྲོ་ཡ་ཆགས། ཨ་ནི་འགྲོགས་པའི་མཐའ་མ་དེ་འབྲལ་བ་ཡིན་པ་རེད། བླ་སློབ་གྲོགས་ཚོང་པ་ཆོས་གྲོགས་ཡིན་ན་རེད། འཇིག་རྟེན་གྱི་ད་ག།